བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་9་དང་། ཕྱི་ལོ་2020་ལོའི་ཟླ་བ་8་པའི་ཚེས་27། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་བསྟན་འཛིན་སྲི་རུབ་ཡིན། ད་རིང་གི་ལས་རིམ་འདིའི་ནང་། ལ་དྭགས་བོད་ཁྱིམ་རྒན་གསོ་ཁང་གི་བོད་མི་30་ཙམ་ལ་ཏོག་དབྱིབས་གཉན་རིམས་ཕོག་པའི་སྐོར་དང་། སུད་སི་ཕྱི་སྲིད་ལས་ཁང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་སྙན་ཐོ་ཕུལ་བའི་སྐོར། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཨི་ཊ་ལི་རྒྱལ་སར་གསང་བའི་ཐོག་འཚམས་གཟིགས་ལ་འབྱོར་སྐབས། ས་གནས་བོད་མི་དང་ཧོང་ཀོང་མི་རིགས་ནས་ངོ་རྒོལ་ཤུགས་ཆེ་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བྱིས་སྒྲུང་རྩོམ་སྒྲིག་དང་བོད་སྒྱུར་ཟབ་སྦྱོང་གནང་བའི་སྐོར། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པར་བསྐོ་གཞག་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་ཁང་ནས་དྲ་ཐོག་བརྒྱུད་བཙན་བྱོལ་བོད་མིའི་དམངས་གཙོ་དབུ་བརྙེས་ནས་ལོ་ངོ་60་འཁོར་བའི་དུས་དྲན་སྲུང་བརྩི་ཞུ་གཏན་འཁེལ་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། དེ་རིང་རེས་གཟའ་ཕུར་བུ་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་གསར་འགོད་གསལ་བསྒྲགས་གནང་སྐབས། ལ་དྭགས་བོད་ཁྱིམ་རྒན་གསོ་ཁང་དུ་མི་གྲངས་30་ཙམ་ལ་ཏོག་དབྱིབས་གཉན་རིམས་ཕོག་ཡོད་པའི་གནས་ཚུལ་སྐོར་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་གཤམ་ལ་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་མི་ནང་ལོགས་ལ་ཡ་ན་ཚ། དེ་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས། བདུན་རེའི་གཟའ་ཕུར་བུ་འཆར་ཅན་གསར་འགོད་གསལ་བསྒྲགས་སྤེལ་བཞིན་པ་ལྟར། ཐེངས་འདིའི་གསར་འགོད་གསལ་བསྒྲགས་ཐོག་རྒྱ་གར་བྱང་ཕྱོགས་ལ་དྭགས་ལ་ཏོག་དབྱིབས་གཉན་རིམས་ཕོག་ཡོད་པ་ར་འཕྲོད་བྱུང་བ་མི་གྲངས་32་དང་། ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་མོན་གྷོ་ནས་མི་གྲངས་བཞི། སྦེལ་ཀོབ་ནས་མི་གྲངས་གཉིས། རྒྱལ་ས་ལྡི་ལི་ནས་མི་གྲངས་གསུམ་བཅས། ཁྱོན་བསྡོམས་པས་བདུན་ཕྲག་འདིར་རྒྱ་གར་ནང་གནས་སྡོད་བོད་མི་གྲངས་41་ལ་ཏོག་དབྱིབས་གཉན་རིམས་ཕོག་ཡོད་པ་ར་འཕྲོད་བྱུང་ཡོད་སྐོར་ངོ་སྤྲོད་འདི་འདྲ་གནང་སོང་། གཞིས་ཆགས་ཁག་རྒྱ་གར་དང་བལ་ཡུལ་གཙོས་པའི་གཞིས་ཆགས་ཁག་ལ་ཨ་ནི་ནད་གཞི་ཕོག་པ་དེ་ད་རིང་བདུན་ཕྲག་དེ་ད་མང་པོ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད་སྟབས་མ་ལེགས་པ་ཅིག་ལ། བདུན་ཕྲག་དེའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཁྱོན་མི་41་འདྲ་བོ་ཞིག་ཏུ་ཆགས་བསྡད་ཀྱི་འདུག་མི་41། སྤྱིར་བདུན་ཕྲག་འདི་ནི་བོད་མི་སྤྱི་ཚོགས་ཁྲོད་ལ་ཏོག་དབྱིབས་གཉན་རིམས་ཕོག་པ་གྲངས་ཚད་མཐོ་ཤོས་དེ་ཆགས་ཡོད་པ་རེད། ཐེངས་འདིར་ལ་དྭགས་རྒན་གསོ་ཁང་གི་རྒན་འཁོགས་དེ་འདྲ་མང་པོ་ཞིག་ལ་དུས་གཅིག་ལ་ནད་ཡམས་ཕོག་ཡོད་པ་ར་འཕྲོད་བྱུང་བ་གནས་ཚུལ་ཐོན་རྗེས། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དབུ་བཞུགས་ཐོག་ས་གནས་ས་ཐོག་གི་འབྲེལ་ཡོད་རྣམ་པ་དང་ལྷན་ཛ་དྲག་ཚོགས་འདུ་སྐོང་ཚོགས་གནང་འདུག། ད་རིང་བདུན་ཕྲག་འདི་ལ་ཆ་བཞག་ནས་ཀྱི་ལ་དྭགས་ཁུལ་ལ་བོད་མི་32་འདུག་བྱུང་བསྡད་ཤག་བོད་མི་32་དེ་ནང་ལོགས་ནས་ཆ་ཚང་ཇི་ལྟར་རེ་རེ་བྱས་ནས་ཞུ་མ་དགོས་པ་བྱས། དེ་ནང་ལོགས་ལ་ཡ་སྐྱེས་པ་གྲངས་དེ་19་ཆགས་བསྡད་ཀྱི་འདུག་བུད་མེད་གྲངས་དེ་13་ཆགས་བསྡད་ཀྱི་འདུག་དེ་ནང་ལོགས་ལ་ཡིན་ན་ལོ་ཆེ་ཤོས་འདྲ་བོ་དེ་ད་ལྟ་ལོ་98་དང་ད་ལོ་ཆུང་ཤོས་དེ་ལོ་10་ཆགས་བསྡད་ཀྱི་འདུག་རྩ་བའི་ད་ལྟའི་གི་གྲངས་ཐོ་དེའི་ནང་ལོགས་ལ་32་དེའི་ནང་ལོགས་ལ་ནི་ཅིག་གི་བོད་མི་ད་ལྟ་བོད་ཁྱིམ་གྱི་རྒན་གསོ་ཁང་རེད། དེ་ནང་བཞིན་གྱི་ད་ལྟ་ཡི་གེ་དགོངས་ཡིད་ཟུར་འཇོག་ཁང་ཡོད་པ་ན་དེ་ནས་ནི་ཡང་མི་གཅིག་གཉིས་འདུག་ཐོན་བྱས་གང་ལྟར་ཁྱོན་བསྡོམས་པའི་གི་མི་གྲངས་32་འདུག་ཆགས་བསྡད་ཀྱི་འདུག་ད་32་དེའི་ནང་ལ་ཡིན་པ་ཡིན་ན་ནད་རྟགས་ཡོད་པ་དེ་མི་ལྔ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ནད་རྟགས་དམིགས་བསལ་མེད་པ་དེ་མི་26་ཆགས་བསྡད་ཀྱི་འདུག་ད་དེའི་ནང་ནས་ཁ་སང་ད་ལྟ་ཏོག་ཙམ་ཅིག་མི་ད་ལྟ་རང་ལོ་84་སོན་པ་གཅིག་ཏོག་ཙམ་ཅིག་ཛ་དྲག་ཆགས་ནས་ད་ལྟའི་ཆ་ལ་བསོད་ནམས་ནོར་བུ་མེ་མོ་རི་ཡལ་སྨན་ཁང་ནང་ལ་འདུག་ཟིན་ནས་གསོ་བཅོས་ག་རེ་ཛ་དྲག་གི་སྨན་བཅོས་བྱེད་བཞིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ནད་རྟགས་ནད་འབུ་ཐོན་པ་དེ་པོ་ཛི་ཊིབ་ཆགས་རྒྱུ་དེ་ཚོ་ཨ་ནི་ད་རྒན་གསོ་ཁང་ནས་ཚུར་ཟུར་དུ་འདུག་བྱས་ནས་བུ་ཉལ་ཁང་དང་བུ་མོ་ཉལ་ཁང་བཅས་ཟུར་དུ་ཁ་ལོགས་སུ་བྱས་བྱས་ཁོ་རང་ཚོ་ཚང་མ་དགོངས་ཡིད་ཟུར་འཇོག་བྱས་ནས་འདུག་བྱས་ནས་ཟུར་བཀག་ཐོག་ལ་བཞུགས་བསྡད་པའི་གནས་སྟངས་ཆགས་ཀྱི་འདུག་འདི་དང་སྦྲགས་ནས་ད་ལྟ་ཁ་སང་ཕྱི་ཚེས་26་ཉིན་མ་དེ་ལ་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་དབུ་བཞུགས་ཐོག་ལ་ད་འབྲེལ་ཡོད་ལས་བྱེད་རེད། དེ་ནང་བཞིན་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་འགན་འཛིན་རེད། ཨ་ནི་ད་ལྟའི་བོད་ཁྱིམ་གྱི་འགན་འཛིན་རེད། ས་གནས་བོད་ཁྱིམ་གྱི་དེ་འགན་འཛིན་རེད། དེ་ནང་བཞིན་ས་གནས་ལ་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་དང་གསོ་བ་རིག་པའི་སྨན་པ་བཅས་ཁྱོན་བསྡོམས་པའི་གི་ད་མི་དེ་གའི་དེ་འབྲེལ་ཡོད་དེ་གའི་ཆ་ཚང་ཞིག་དྲ་ཐོག་ཐོག་ལ་ཚོགས་འདུ་ཚོགས་པའི་ཐོག་ནས་ནི་ཚོགས་འདུའི་ཐོག་ལ་ས་གནས་ཀྱི་གནས་སྟངས་རེད། དེ་ནང་བཞིན་གྱི་ད་ནད་ཡམས་ཁྱབ་གདལ་བཀག་འགོག་གི་ཆེད་དུ་ལ་ད་དུང་ཡིན་ནའི་གི་གཟབ་གཟབ་དང་ནན་ཏན་གནང་དགོས་ཀྱི་ཡོད་པ་དེ་ཚོ་ལམ་སྟོན་རེད། དེ་ནང་བཞིན་གྱི་ད་ས་གནས་ལ་ཡང་ཅིག་གི་དེ་སྔ་ནས་འཕྲོད་བསྟེན་ལས་ཁུངས་ནས་ཅིག་གི་ནད་འགོག་སྲུང་སྐྱོབ་རེད། PPE རེད། དེ་ནང་བཞིན་ཁ་རས་རེད། དེ་ནང་བཞིན་གྱི་ད་སྨན་ཞབས་པ་ཚོ་ལ་ཡང་ཅིག་གསོ་བཅོས་བྱེད་པའི་གི་ཞབས་ཞུ་སྒྲུབ་པའི་གི་སྐབས་སུ་ལ་དགོས་མཁོ་གལ་ཆེ་ག་རེ་ཡོད་ནའི་དེ་གའི་དེ་མཐུན་འགྱུར་སྦྱར་བཞིན་པ་རེད། ད་ད་ལྟའི་གནས་སྟངས་ལ་ཡིན་པ་ཡིན་ནའི་དེ་འདྲའི་གི་ཛ་དྲག་གི་དུས་ལ་ཡང་ཨ་ནི་སྒྲིག་འཛུགས་ངོས་ནས་ག་རེ་སྦྱར་དགོས་ཀྱི་འདུག་ནའི་ཨ་ནི་དེ་གའི་དེ་ཆ་ཚང་ཅིག་ཡ་ས་གནས་ནས་འདུག་ཞུས་པའི་ཐོག་ནས་ཨ་ནི་འདུག་མ་སྒྲིག་འཛུགས་ནས་འདུག་བྱ་རྒྱུ་ཡིན་པ། འོ་དེ་འདྲས་ཅིག་ཁ་སང་ཚོགས་འདུའི་ཐོག་ལ་འདུག་སེ་གྲོས་བསྡུར་བྱུང་ཡོད་རེད། གཞན་ཡང་གསར་འགོད་གསལ་བསྒྲགས་ཐོག་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་རྣམ་རྒྱལ་དགེ་འདུན་ལགས་ཀྱིས་འཕྲོད་བསྟེན་ལས་ཁུངས་ངོས་ནས་བལ་ཡུལ་བོད་མིའི་ཆེད་དུ་ནད་ཡམས་སྔོན་འགོག་ལས་དོན་གང་དང་གང་སྤེལ་བ་ཁག་ངོ་སྤྲོད་གནང་བ་མ་ཟད། བལ་ཡུལ་བོད་མིའི་ཆེད་དུ་ཁྱོན་བསྡོམས་རོགས་དངུལ་ས་ཡ་21དང་གྲངས་ཆུང་7ཐབས་འཚོལ་གནང་ཡོད་པ་ཡང་གསུངས་ཡོད་པ་རེད། རོགས་ཚོགས་ནས་རོགས་དངུལ་ད་བར་དུ་ག་ཚོད་བྱུང་ཡོད་མེད་དེ་ཞུས་སོང་ན། དང་པོ་དེ་ལ་ཨ་རི་PRMནས་རོགས་དངུལ་བལ་སྒོར་ས་ཡ་13དང་ཚེག་91བྱུང་བསྡད་ཡོད། དེ་ནས་རོགས་ཚོགས་American Himalayan Foundationནས་རོགས་དངུལ་བལ་སྒོར་ས་ཡ་3དང་ཚེག་45བྱུང་བསྡད་ཡོད། དེ་ནས་UNHCRནས་རོགས་དངུལ་བལ་སྒོར་ས་ཡ་4དང་ཚེག་34བྱུང་བསྡད་ཡོད། ཁྱོན་བསྡོམས་པའི་གི་བལ་ཡུལ་ནང་ལ་སྔོན་འགོག་ལས་གཞི་དང་ཆེད་དུ་ལ་རོགས་དངུལ་ས་ཡ་21དང་ཚེག་7བྱུང་བསྡད་ཡོད་ཞུ་ཡ་ཡིན། སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་མཆོག་དང་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཞོན་རྣམ་གཉིས་ནས་རྒྱ་ནག་གིས་རྒྱལ་སྤྱིའི་རིན་ཐང་ལ་རྩིས་མེད་རྡོག་རོལ་བཏང་བ་དང་འབྱུང་འགྱུར་གྱི་སློབ་གསོ། China's Violation on Universal Values: Lesson for the Future ཞེས་པའི་བརྗོད་གཞིའི་ཐོག་ཤོག་གྲངས་30ཅན་གྱི་སྙན་ཐོ་ཞིག་ས་གནས་སྤྱི་དམངས་ཚོགས་པའི་ཚོགས་འདུའི་ཐོག་འདོན་སྤེལ་གནང་འདུག། དེ་ཡང་ཟླ་བ་འདིའི་ཕྱི་ཚེས་14ཉིན་སུད་སི་ཕྱི་སྲིད་ལས་ཁང་ནས་ས་གནས་སྤྱི་དམངས་ཚོགས་པའི་ཚོགས་འདུར་མགྲོན་འབོད་གནང་བ་ལྟར། སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཐོ་མཱས་བུ་ཆི་ལགས་དང་། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཞོན་ཕུན་ཚོགས་ལགས་མཉམ་ཞུགས་ཀྱིས་སུད་སི་ཕྱི་སྲིད་ལས་ཁང་གི་གཞུང་ཚབ་ར་ཧྥེལ་ན་ཇི་ལི་མཆོག་ལ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་རིན་ཐང་རྩིས་མེད་རྡོག་རོལ་བཏང་བ་དང་འབྱུང་འགྱུར་གྱི་སློབ་གསོ་ཞེས་པའི་ཤོག་གྲངས་30ཅན་གྱི་སྙན་ཐོ་ཞིག་ཕུལ་ཡོད་པ་རེད། སྙན་ཐོའི་ནང་རྒྱ་ནག་གིས་བོད་ས་བཙན་བཟུང་བྱས་པ་ནས་བཟུང་བོད་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་ཡོད་པ་དང་། རྒྱ་ནག་གི་བཙན་འོག་ཏུ་ཡོད་པའི་བོད་དང་ཧོང་ཀོང་། ཤར་ཏུར་ཀི་སི་ཐན་ནང་གི་གནས་སྟངས་སོགས་འཁོད་ཡོད་པ་རེད། ད་དུང་སྙན་ཐོའི་ནང་ཡོང་རྒྱུ་བསྡད་པའི་དུས་སྐབས་སུ་སུད་སི་གཞུང་མང་གཉིས་ནས་རྒྱ་ནག་གི་བྱེད་སྟངས་ལས་དཀའ་ངལ་ཟློག་ཐབས་སུ་སུད་སི་གཞུང་ནས་ལངས་ཕྱོགས་ཇི་འདྲ་འཛིན་དགོས་མིན་སྐོར་ལམ་སྟོན་ཡང་ཞུས་ཡོད་འདུག། སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ནས་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་དང་སུད་བོད་མཛའ་འབྲེལ་ཚོགས་པའི་ལས་འཁུར་བཞེས་ཕྱོགས་ལ་བསྔགས་བརྗོད་རྒྱ་ཆེ་གནང་འདུག། ཟླ་བ་འདིའི་ཕྱི་ཚེས་25ཉིན་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་ཨི་ཊ་ལིའི་རྒྱལ་ས་རོམ་ནང་མངོན་གསལ་མེད་པའི་ཐོག་གསང་བའི་སྒོ་ནས་འཚམས་གཟིགས་ལ་འབྱོར་སྐབས། སྐབས་དེར་ཁུལ་དེའི་བོད་མི་དང་ཧོང་ཀོང་མི་རིགས་མི་ཉུང་བ་ཞིག་ཨི་ཊ་ལི་ཕྱི་སྲིད་ལས་ཁུངས་མདུན་ཐང་དུ་འདུ་འཛོམས་ཀྱིས། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་ཡོད་པར་ངོ་རྒོལ་ཤུགས་ཆེ་གནང་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་ཟླ་བ་འདིའི་ཕྱི་ཚེས་25ནས་འཆར་ཟླའི་ཚེས་1བར་ཡུ་རོབ་རྒྱལ་ཁབ་ཨི་ཊ་ལི་དང་ནེ་དར་ལེནྜ། འཇར་མ་ནི་བཅས་སུ་འཚམས་གཟིགས་ལ་བསྐྱོད་རྒྱུ་ཡིན་པ་དང་། དེ་ཡང་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་གཉན་རིམས་འཛམ་གླིང་ཁྱོན་ལ་ཁྱབ་གདལ་ཤུགས་ཆེ་ཕྱིན་ནས་རྒྱལ་སྤྱིའི་དཔལ་འབྱོར་ཐོག་གྱོང་གུན་ཤུགས་ཆེ་ཕོག་ཡོད་པ་མ་ཟད། ནད་ཡམས་འདིའི་འོག་མི་གྲངས་ལས་འདས་པའི་ཚེ་སྲོག་ཡང་ཤོར་ཡོད་པ་རེད། རྒྱུ་མཚན་འདིའི་དབང་གིས་རྒྱ་ནག་ལ་མིང་ཆད་ཆེན་པོ་ཆགས་ཡོད་པར་བརྟེན། ད་ལན་རྒྱ་ནག་གི་འགོ་ཁྲིད་ཁོང་ཡུ་རོབ་ལ་ནད་ཡམས་ཁྱབ་གདལ་རྗེས་སུ་ཐེངས་དང་པོ་འཚམས་གཟིགས་ལ་བསྐྱོད་དེ། རྒྱ་ནག་གི་ཆེ་མཐོང་སླར་གསོ་བྱེད་ཐབས་བྱེད་བཞིན་ཡོད་པ་རེད་འདུག། འོན་ཀྱང་ཁོང་རྒྱལ་ས་རོམ་ལ་འབྱོར་སྐབས་བོད་པ་དང་ཧོང་ཀོང་མི་རིགས་བཅས་ཀྱིས་ངོ་རྒོལ་ཤུགས་ཆེ་གནང་བ་མ་ཟད། ལྷག་པར་དུ་ཧོང་ཀོང་གཞོན་སྐྱེས་ལས་འགུལ་བ་གྲགས་ཅན་ནེ་ཐན་ལོ་ལགས་ནས་གསར་འགོད་པའི་བཅར་འདྲི་དང་ལེན་སྐབས་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། ཐའེ་ཝན་བཅས་སུ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་དང་ཆོས་དད་རང་དབང་ལ་དམ་དྲག་དང་ནང་བཞིན་རིག་གཞུང་རྩ་གཏོར་བཏང་དང་གཏོང་བཞིན་ཡོད་པ་སོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བཞིན་ཡོད་པར་ངོ་སྤྲོད་གནང་བ་མ་ཟད། ང་ཚོ་ཚང་མས་དཀའ་ངལ་དེ་དག་སེལ་ཐབས་བྱེད་དགོས་པ་གསུངས་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བྱིས་སྒྲུང་རྩོམ་སྒྲིག་དང་བོད་བསྒྱུར་ཟབ་སྦྱོང་ཞིག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་སྐོང་ཚོགས་གནང་བཞིན་ཡོད་པ་རེད་འདུག། བོད་ཀྱི་སྐད་ཡིག་དང་རིག་གཞུང་སླར་གསོའི་ལས་འཆར་ཁོངས་འབྱུང་འགྱུར་ལོ་2ནང་གཞི་རིམ་བར་མ་དང་གོང་མའི་ཆེད་བོད་བསྒྱུར་སྒྲུང་དེབ་40འདོན་སྤེལ་བྱ་འཆར་ཡོད་པ་ལྟར། སྒྲུང་དེབ་བསྒྱུར་མཁན་ལྔ་དང་རི་མོ་བྲིས་མཁན་གཅིག་བཅས་ལ་བྱིས་པའི་སྒྲུང་དེབ་དང་རྩོམ་འབྲི། བོད་བསྒྱུར་གྱི་སྦྱོང་བརྡར་སླད། ཟླ་བ་འདིའི་ཕྱི་ཚེས་24ནས་29བར་ཉིན་གྲངས་དྲུག་རིང་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་རྐང་འགན་བཞེས་པའི་ཐོག་བོད་ཀྱི་བྱིས་པའི་རྩོམ་རིག་དང་དེ་ཡི་གལ་གནད། ནང་དོན་དང་རྣམ་པ་འདྲ་མིན་གྱི་སྒྲུང་རྩོམ་འབྲི་ཐབས། བྱིས་པར་དཔེ་ཀློག་གི་གོམས་གཤིས་བསྐྲུན་ཐབས། བྱིས་པས་དགའ་མོས་བྱེད་པའི་དཔེ་དེབ་སྐོར། དེ་ནང་བཞིན་བྱིས་པའི་གནས་ཚད་ལ་དཔག་པའི་སྐད་ཡིག་བཀོལ་སྤྱོད་གནང་ཐབས་སོགས་ཀྱི་སྐོར་ལ་ཟབ་སྦྱོང་གནང་བཞིན་ཡོད་པ་རེད། ཐེངས་འདིར་ཟབ་སྦྱོང་གི་ཚོགས་ཐུན་མང་ཆེ་བ་དྲ་ཐོག་བརྒྱུད་གནང་བཞིན་ཡོད་པ་དང་། དྲ་ཐོག་ནས་ཟབ་ཁྲིད་གནང་མཁན་ཁོངས་རྒྱ་གར་གྱི་སྙན་གྲགས་ཆེ་བའི་བྱིས་སྒྲུང་རྩོམ་པ་པོ་ཨ་ནུཤ་ཀ་ར་བི་ཤང་ཀར་སོགས་ནས་ཟབ་ཁྲིད་གནང་ཡོད་པ་རེད། དྲུང་ཆེ་ཀརྨ་ཆོས་དབྱིངས་ལགས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེའི་ལས་ཁུར་ཡོད་མུས་ཐོག་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པར་བསྐོ་གཞག་གནང་འདུག། དེ་ཡང་དཔལ་ལྡན་བཀའ་དྲུང་ཡིག་ཚང་ནས་ཕྱི་ཟླ་8པའི་ཚེས་21འཁོད་བགྲེས་ཡོལ་ལ་ཕྱག་བྲིས་ཕེབས་དོན་དུ། དཔལ་ལྡན་བཀའ་ཤག་ལྷན་ཚོགས་སུ་བཀའ་བསྡུར་ཐག་གཅོད་བྱུང་དོན་བཞིན་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པར་བསྐོ་གཞག་གནང་ཡོད་པ་རེད་འདུག། དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ནི་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་དུ་འཁྲུངས་པ་དང་། ལ་དྭགས་བོད་ཁྱིམ་དང་རྡ་སྟེང་བོད་ཁྱིམ་ནས་ཕྱི་ལོ་1992་ལོར་སློབ་མཐར་སོན་པའི་རྗེས། ལྡི་ལི་མཐོ་སློབ་ཏུ་ཚོང་རིག་སྡེ་ཚན་ཁོངས་སུ་སློབ་སྦྱོང་གནང་། དེ་ནས་སུ་ཇཱ་བོད་ཁྱིམ་དུ་སློབ་སྐྱེལ་གནང་། ཕྱི་ལོ་1996་ལོར་གནས་རིམ་དྲུང་ལས་ཐོག་བོད་མིའི་སྒྲིག་འཛུགས་སྲི་ཞུ་བའི་ཁོངས་སུ་ཚུད་རྒྱུགས་འཕྲོད་པ་ནས་བཟུང་། འདས་པའི་མི་ལོ་24་རིང་ལས་འགན་འདྲ་མིན་ཐོག་བོད་མིའི་སྒྲིག་འཛུགས་དབུས་སའི་ལས་ཁུངས་འདྲ་མིན་ནང་ཞབས་འདེགས་ཞུ་མུས་ཡིན་པ་རེད། ཕྱི་ལོ་2020་ཟླ་དགུ་པའི་ཚེས་2་ཉིན་ནི་བཙན་བྱོལ་བོད་མིའི་དམངས་གཙོ་དབུ་བརྙེས་ཏེ་མི་ལོ་60་འཁོར་བཞིན་ཡོད་པ་དང་། ཕྱོགས་མཚུངས་དབུས་འོས་བསྡུ་ལས་ཁང་ནས་ཟླ་བ་ཁ་ཤས་རྗེས་སུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། སྐབས་17་པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་སྤེལ་རྒྱུ་ཡིན་སྟབས། རིང་མིན་ཟླ་བ་དགུ་པའི་ཚེས་2་ཉིན་རྒྱ་གར་ནང་གི་དགོང་དྲོ་ཆུ་ཚོད་7་དང་ཕྱེད་ཀ་དང་ཨ་རི་ནང་གི་སྔ་དྲོ་ཆུ་ཚོད་10་པའི་ཐོག་བྱང་ཨ་རི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་དྲ་ལམ་བརྒྱུད་བཙན་བྱོལ་བོད་མིའི་དམངས་གཙོ་དབུ་བརྙེས་ནས་ལོ་ངོ་60་འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ་བགྲོ་གླེང་ལས་རིམ་ཞིག་ཚོགས་གཏན་འཁེལ་ཡོད་པ་རེད། ལས་རིམ་དེའི་ཐོག་ཁེ་ན་ཌ་ཨོན་ཊེ་རི་ཡོ་ས་གནས་གྲོས་ཚོགས་འཐུས་མི་བུ་ཁྲིད་དཀར་པོ་ཆེ་ལགས་དང་ཨ་རིའི་ཐེབས་རྩའི་ཨེ་ཤི་ཡ་ཁུལ་གྱི་འཛིན་སྐྱོང་འགན་འཛིན་ལས་རོགས་ལྕམ་སྐུ་ཨན་མ་རི་ལགས། ཨ་རིའི་དམངས་གཙོ་བསྟི་གནས་ཁང་གི་ཚོགས་གཙོ་ཌེ་རིག་མི་ཤེལ་ལགས། ད་ག་ནང་བཞིན་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་སྐབས་བཞི་དཔེ་ཟུར་དབང་འདུས་ཚེ་རིང་མཆོག་བཅས་ནས་གསུང་བཤད་གནང་རྒྱུ་དང་། ལས་རིམ་གཙོ་སྐྱོང་གནང་མཁན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཡིན་པ་རེད། ལས་རིམ་འདི་བཞིན་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་བརྒྱུད་ཐད་ཀར་རྒྱང་སྲིང་ཞུ་རྒྱུ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།